ཨོ་ཁེ། ད་དེ་རི་ཀོཌ་འགྲོ་བསྡད་ཀྱི་ཡོད་ར། ལགས་སོ། ཨོ་ཁེ། ད་ཁྱེད་དྲི་བ་འདི་ངས་ཤོཊ་ཀཊ་འདི་ཡར་སེཊ་ཨཔ་བྱེད་ཡ་ལ་ག་རེ་བྱེད་དགོས་རེད་ཟེར་ལ་ར། ལགས་སོ། དང་པོ་ག་ཀུ་ཅི་མ་བྱེད་སྔོན་ལ། ངས་འདི་ཤོཊ་ཀཊ་དེ་གྲ་སྒྲིག་བྱེད་རོགས། འདི་ག་བ་ཡོད་པ་དེ་སོ་སོ་ཧ་གོ་བ་བྱེད། འདི་ཀོ་པི་བརྒྱབ་ནས་བཞག་ཞུ་རོགས། སྤྱིར་བཏང་འདི་སྐད་ཡང་མཉམ་དུ་རི་ཀོཌ་བྱེད་ཀྱི་ཡོད་ཀྱི་རེད། ནི་དེ་ལས་བྱེད། འདི་ནི་འདུག་སེ་བྱས། File name, option name, option name ཚར་བའི་རྗེས་ལ་དེ། Add insert ལ་དེ་འདུག་འདི་ནེམ་དེ་མེ་ནེཇ་འདི་ནང་ལོགས་ལ་ཊེམ་པི་ལེཊ་འདི་བདམས། ཊེམ་པི་ལེཊ་ནང་ལོགས་ནས་གོ་ནེམ། གོ་ནེམ་ཚར་བའི་རྗེས་ལ་ད་དང་པོ་སྐབས་སུ་འདི་ཡོང་གི་མ་རེད་བ། དེ་མེད་དུས་ད་ག་ཟེར་དགོས། ད་ཨེཌ་ལབ་ཡ་དེ་ནེམ། ཨེཌ་ལབ་འོང་དུས་ཙམ་པ་ག་བ་བླུག་དགོས་ས་གི་ད་འདི་ན་བླུག་ཚར་འདུག་བ། ད་མ་བླུག་ག་བྱས་ན་དང་པོ་བླུག་དགོས་ན་ད་འདི་ག་རེ་བྱེད་དགོས་ཟེར་ན། འདི་ལིང་ཅིག་འདུག་བ། ས་ཆ་ག་བ་ཡོད་པ་དེ་ལོ་ཀེ་ཤན་དེ་འདི་ཚུར་ཀོ་པི་བརྒྱབ། འདི་ཀེན་སེལ་ཅིག་བྱེད། ཀེན་སེལ་ཅིག་བྱེད། དེ་ལོ་ཀེ་ཤན་དེ་རག་ཚར་སོང་ང་ཚོ། ཨ་ནི་འདི་ལོ་ཀེ་ཤན་རག་ཚར་དུས་ང་ཚོ་ཕའིལ་ཅིག་ཡར་ཁ་སྔོག་ཕའིལ་ཁ་སྔོག་ཚར་དུས་ཙམ་པ་ཡ་གི་ཕའིལ་ལོ་ཀེ་ཤན་ནེམ་ས་དེ་ལ་ང་ཚོ་ད་གིན་ཀོ་པི་རྒྱག་བཞིན་གྱི་དེ་མར་པེ་སི་བྱེད། ཨེན་ཊར་ཞུ་ཞུ་ད། འོ་ད་དེ་ནང་ད་ཡིན་རྒྱུ་ད་དེ་མའི་ཀྲོ་སོཕ་འདི་འདྲས་འདི་ཚོ་ནང་ལ་ད་འཛུལ་ན་སླེབས་ཀྱི་ཡོད་རེད། ད་ངས་སྟབས་བདེ་པོ་ཆགས་ཡ་ཆེད་དུ་ལ་ར། འདི་ནང་ངས་དེ་འདུག་བ། འདི་ནང་ལ་མར་པེ་སི་བྱེད་ཞུ་ད། ངས་གི་འདི་ནང་ལོགས་འཛུལ་དགོས་ས་འདི་ནང་འཛུལ་འགྲོ་དགོས་རེད་ད། ནང་ལོགས་འཛུལ་ས་འདི་ནང་འཛུལ་ཚར་བའི་རྗེས་ལ། ཨ་ནི་ག་རེ་བྱེད་དགོས་ཟེར་ན་ད་ལྟ་བགྲོ་གླེང་ནང་བཞིན་བྱས་ནས་འགྲོ། ཡང་བསྐྱར་ཨིན་སར་བྱས། ཡང་བསྐྱར་འདི་ནང་འགྲོ། ཊེམ་པི་ལེཊ་འགྲོ། གོ་ནེམ། ཨ་ནི་ད་ལྟ་ཨེཌ་ལབ་ཡ་དེ་ནེམ་ན་ཨ་ནི་ངས་གི་དེ་མཐོང་གི་རེད། ངས་མཐོང་སོང་ན་ཨོ་ཁེ་ལབ་ནས་ནེམ་ཞུ་ད། ཨ་ནི་ད་ལྟ་འདི་ནེམ་པ་ན་འདི་ནང་སླེབས་པ་ནང་བཞིན་སླེབས་འོང་གི་རེད་བ། ཨ་ནི་ག་དུས་ཡིན་ན་ཡང་བེད་སྤྱོད་བཏང་རན་ག་ལ་མོ་དེ་ཊིག་བརྒྱབ། ཨོ་ཁེ་ནེམ་ཞུ་ད། ཌན། འགྲིག་ཚར། Yes. གཞན་པ་ཀོ་ཤན། Next question is header footer, how to make? Okay, header footer. Each page. Each page རེད་བ། ད་ངས་ད་ལྟ་འདི་ནང་ལ་དེ་ག་English སྐད་ལ་བརྗོད་རེད། འདི་ཅིག་ཡི་གེ་ཅིག་རག་ཡ་ཆེད་དུ་འདི་ཡི་གེ་འདི་བེད་སྤྱོད་བཏང་བཞག་ར། ཨོ་ཁེ། ད་འདི་ལ་ཧེ་ཌར་ཕུ་ཊར་ག་འདྲས་བེད་སྤྱོད་བཏང་དགོས་ཀྱི་རེད་དྲི་བ་འདི་རེད་བ། སྤྱིར་བཏང་ཧེ་ཌར་ཕུ་ཊར་ཆེད་དུ་ལ་ད་ཡི་གེ་འདི་ཡོད་དུས་ཡི་གེ་གང་དེ་ལ་ཀི་ལིག་གཉིས་བྱས་བཞག་ན་ཧེ་ཌར་འགྲོ་ས་ལ་འགྲོ་གི་རེད། ཡང་འདི་འདྲའི་ཀི་ལིག་མ་བྱས་ནས་ཧེ་ཌར་འགྲོ་ས་རང་དངོས་གནས་ག་པར་འགྲོ་དགོས་ཀྱི་རེད་ལབ་ན། ད་ལྟ་ང་ཚོ། དེ་ཨིན་སར་ནང་ལ་འགྲོ་ནས་ཨིན་སར་ནང་ལོགས་ལ་དེ་ཧེ་ཌར་ལ་འདུག་བ། ཧེ་ཌར་ལ་ཡི་དེ་ནེམ། ཧེ་ཌར་ལ་ནེམ་ན་མིག་ལྟ་དེ་དེ་ནང་ལ་མང་པོ་ཞིག་འདུག་བ། དེ་ནང་ད་བཟོ་ལྟ་ཚུར་ཕྱོགས་ཕར་ཕྱོགས་ད་ང་ཚོ་ཚན་པ་འདྲ་བོ་མ་བཟོ་ན་གསུམ་བཟོ་ཡ་ག་འདྲས་དགོས་ཀྱི་ཡོད་ན་ད་དེ་ཚོ་ཌི་ཛའིན་དེ་ནང་སྙིང་རྗེ་འདྲ་མི་འདྲ་དེ་འདྲ་འདུག་བ། དེ་ནང་ཌི་ཛའིན་འདྲ་མི་འདྲ་འདུག་བ། དེ་ཚོ་ག་འདྲའི་འདྲ་བོ་ཅིག་སོ་སོ་བདམས་ངེས་འགྲོ་ན་བདམས་ཆོག་གི་ཡོད་རེད། བདམས་ངེས་འགྲོ་ན་དེ་ན་སིམ་བོལ་ཁོང་ཚོ་བཞག་བཞག་འདུག་བ། སྟེང་ལ་ཡོད་ས་མ་རེད། ཡོད་རེད་ཡོད་རེད། ཡོད་རེད་ཚང་མ་ཡོད་རེད། ད་དེ་མ་ནེམ་ནས་ཁ་ཐུག་ཁོ་རོ་དེ་འདི་ཚོ་ཡིན་ན་ད་ང་ཚོ་ལ་དགོས་ཡ་དེ་འདི་ནང་ལ་མེད་པ་བྱས། སོ་སོ་ཀ་སི་ཊམ་སོ་སོ་བཟོ་ངེས་འགྲོ་སོང་ན་ཨ་ནི་ཨེ་ཌིཊ་ལ་ནས་ནེམ་ཞུ་ད། ད་འདི་ནང་སླེབས་ཚར་བ། ད་དེ་ལ་ག་རེ་ཡིན་ན་འགྲིག་གི་རེད། ད་ཅིག་བོད་ཡིག་བྲིས་ན་འགྲིག་གི་རེད། དབྱིན་ཇི་བྲིས་ན་འགྲིག་གི་རེད། ག་རེ་བྲིས་ན་འགྲིག་གི་རེད། འདྲའི་འདྲ་བོ་ཅིག་བྲི་ཁ་བྱ་བྱེད་ར། ཨོ་ཁེ། ད་དེ་འདྲས་བྱས་དཀྱིལ་མ་ལ་བཞག་ག་བྱས། ད་བདེ་བོ་རེད་སོང་། ཨོ་ཁེ། དེའི་འོག་ཐིག་དེ་ག་འདྲ་ཞིག་འཐེན་གི། ཐིག་ད་འཐེན་སྟངས་མང་པོ་ཡོད་རེད། ཐིག་ད་ཤོཊ་ཀཊ་ལབ་དགོས། ལོང་ཀཊ་ལབ་དགོས། ལོང་ཀཊ། ཤོཊ་ཀཊ་རེད། ཡ་ཤོཊ་ཀཊ་ཡིན་ན་ད་སྟབས་བདེ་བོ་རེད། ཤོཊ་ཀཊ་ཡིན་ན་ངས་དེ་སླེབས་སོང་། ཨོ་ཁེ། ག་རེ་འབྲི་དགོས་རེད་དམ། ད་ཕ་གི་ན་དེ་འདྲའི་གསུམ་བཞི་ནེམ་དེ་འདྲ་བྱེད་ཤོག་དེ་འགྲིག་གི་རེད། ཌེཤ་དེ་རོ། ནེ་ནེམ་ཨིན་ཊར་ནེམ་རེད་སོང་། ཆགས་ཀྱི་རེད། དེ་འདྲ་རེད། ཨིན་ཊར་ནེམ་དེ་ཆགས་འགྲོ་གི་རེད། དེ་གཅིག་རེད་ད། ཤོཊ་ཀཊ་དེ་རེད། ལོང་ཀཊ། ཨིན་ཊར་དང་མཉམ་དུ་ག་ཡང་ནེམ་དགོས་མ་རེད་བ། ནེམ་དགོས་མ་ག་གོ་ནེམ་དགོས་རེད་སོང་། ལོང་ཀཊ་རེད་ཚར་སོང་། ད་དེ་ཐིག་དེ་རག་ཚར་སོང་། ཁོ་རང་དེ་རེད་ཚར་སོང་། ལོང་ཀཊ་དགོས་ཀྱི་ཡོད་ན་ཨིན་སར་ནང་ལ་འགྲོ། དེ་ཤེབ་སི་ནང་ལ་འགྲོ། ཤེབ་ནང་ལ་ཐིག་ལེན། ཐིག་དང་པོ་དེ་འདྲ་བྱེད་ཀྱི་རེད་བ། འདི་ཐིག་ནང་ལོགས་ཤིག་འདུག་བ། འདི་སི་ལེག་བྱས་ཚུར་ཀྲོབ་བྱས་ཐིག་ཕྱི་ལོགས་འདི་ལ་སི་ལེག་བྱས་ཨ་ནི་ཕར་ཌི་ལིཊ་ནེམ་ཞུ། ཌི་ལིཊ་ནེམ་ཚར་བའི་རྗེས་ལ་ད་གིན་ཐིག་ནང་ལོགས་འདི་ཀོ་པི་བརྒྱབ་བཞག་ར། འདི་མར་པེ་སི་བྱས་འདི་ནང་རག་སོང་ང་དེ། འདི་འདི་འདྲས་བྱས། ཐིག་ནང་ལོགས་དེ་ཁྱེར་ནི་ག་བ་བཞག་ཉེ་འགྲོ་ན་འགྲིག་གི་རེད། འདུག་སེ་བཞག་ད་དེ་རིང་པོ་ཐུང་ཐུང་ག་འདྲ་བཏང་ན་འགྲིག་གི་རེད། འདུག་སེ་རིང་པོ་འཐེན། ཨ་ནི་རིང་པོ་དེ་ཌི་ཛའིན་ནང་ལ་དེ་ཕོར་མེཊ་ནང་ལ་འགྲོ་ནས་ཨ་ནི་རིང་པོ་དེ་ལྟ་དང་དེ་ནང་ལ་ཀ་ལར་ག་རེ་དགོས་ཀྱི་ཡོད། སྦོམ་ལོས་ག་ཚོད་དགོས་ཀྱི་ཡོད། ཨ་ནི་སོ་སོ་འདོད་པ་བྱས་ནས་བཞག་ཆོག་གི་ར། ཨ་གོ་ས་ན། འདི་ཡིན་ན་ཡག་པོ་བདག་ཉིད་ཀྱང་ཆགས་ཀྱི་རེད། ཤོཊ་ཀཊ་འདི་ག་ཡང་། ཤོཊ་ཀཊ་ཡང་འགྲིག་གི་རེད། ཤོཊ་ཀཊ་འདི་ལ་རང་དབང་ཅིག་མི་འདུག་ད་འདི་ལ་ཡིན་ན་རང་དབང་ཡོད་རེད། རིང་ཐུང་ཕར་ཚུར་རོ། ཨོ་ཁེ། ཤོཊ་ཀཊ།